ལགས་སོ། ད་དེ་ནས་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་མི་ཚང་མ་ལོ་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་ཡང་དང་པོ་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དང་འབྲེལ་བའི་ཨ་ནི་ས་བཅད་ཡང་མུ་མཐུད་ནས་བསྟུད་མར་གཉིས་ཤིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ནས་དང་པོ་ངོ་སྤྲོད་ཞུ་གི་ས་བཅད་དང་པོ་འདི་ནི་ཡིན་མ་རིམ་པ་བཞིན་ད་བར་པ་དེ་ཡིན། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་མཁན་པོ་དེ་ཚོ་ཨ་ནི་བསྐོ་ཡག་གི་ལམ་སྲོལ་ག་འདྲ་ཞིག་ཡོད་རེད། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་མཁན་པོའི་རིམ་པ་འདྲ་པོ་མཁན་རབས་རིམ་པ་ག་ཚོད་བྱུང་ཡོད་རེད། ཨ་ནི་དེ་ཚོ་སུ་སུ་རེད། འོ་དེའི་སྐོར་དེ་སྡེ་ཚན་དང་པོ་དེ་དང་ངོ་སྤྲོད་ཞུ་བྱས། ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་མཁན་པོ་བསྐོ་སྲོལ་དང་། དེའི་སྐོར་དེ་རྒྱ་ནག་གི་ད་ལྟ་རྒྱའི་སྡེ་སྣོད་བཙུན་པ་ཡི་ཅིན། ད་བཙུན་པ་ཡི་ཅིན་དེ་སྤྱི་ལོ་635ནས་713བར་སྐུ་གཤེགས་པའི་ལོ་ཚིགས་དེ་རེད། ད་ཡི་ཅིན་གྱིས་མཛད་པའི་རྒྱ་གར་ཡུལ་དུ་བྱོན་པའི་ད་ལྟ་ཐང་གི་བཙུན་པ་གསུང་གི་ཕྱག་དེབ་ལམ་ཡིག་དེ་རེད། ད་ཐང་གི་བཙུན་པ་དེའི་བོད་ཀྱི་དཔེ་མཛོད་ཁང་ནས་2010ལོ་ལ་པར་སྐྲུན་གནང་བའི་ཤོག་གྲངས་105ནས་13། ཤོག་གྲངས་105ནས་113བར་དུ་གསལ་བ་དེ་གཞི་བཞག་བྱས་ནས་དྲན་པ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་བ་བྱས། དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོ་དེ་སྤྱི་ཡོངས་ཀྱི་ང་ཚོ་ཐུགས་རྒྱུད་ཀྱི་རྟོགས་པ་དང་ཨ་ནི་ཡོན་ཏན་མཐོ་དམན་གྱི་ཐོག་ནས་ཨ་ནི་མཁན་པོ་བསྐོ་བཞག་བྱེད་ཀྱི་ཡོད་མ་རེད། འོ་ན་མཁན་པོ་དེ་བསྐོ་བཞག་གི་ཁྱད་ཆོས་དང་འོས་ཆོས་འདྲ་པོ་ག་རེའི་སྒོ་ནས་ཨ་ནི་བསྐོ་བཞག་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་བགྲེས་གཞོན་ལ་བལྟས་ནས་ཨ་ནི་དགེ་འདུན་བགྲེས་རིམ་བཞིན་དུ་ཨ་ནི་མཁན་པོ་ལ་བསྐོ་བཞག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ལོ་ན་བགྲེས་ཤོས་དེ་ཨ་ནི་དགེ་འདུན་པ་དམངས་ཀྱི་ད་མཁན་པོ་ལ་ཡང་བསྐོ་བཞག་བྱེད་ཡ་དང་། ཨ་ནི་དགེ་འདུན་བགྲེས་ཤོས་དེ་ཨ་ནི་གཙུག་ལག་ཁང་གི་ཨ་ནི་མཁན་པོའི་ཐུགས་འགན་བཞེས། ཨ་ནི་སྤྱི་ཡོངས་ཀྱི་ང་ཚོ་ད་མཚན་ནག་གི་དུས་ཚོད་ལ་ཡང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་རྒྱལ་སྒོ་ཆེན་པོ་དེ་ཚོ་ཧ་ཅང་གི་དམ་པོ་ལ་ཡང་རྒྱག་སྲོལ་ཡོད་པ། ཨ་ནི་རྒྱལ་སྒོ་བརྒྱབ་པའི་རྒྱལ་སྒོའི་ལྡེ་མིག་དེ་ཚོ་ཡང་ལྷ་ཁང་ད་སྟེང་འོག་གཉིས་ཡོད་པའི་ནང་ནས་ལྷ་ཁང་སྟེང་མ་ལ་ཡང་ཨ་ནི་མར་བཀལ་བྱས་ནས་བཞག་གི་ཡོད་པ། འོ་དེ་འདྲའི་བྱས་ད་ག་ད་མཁན་པོ་དེས་ཨ་ནི་མཁན་པོ་ད་ག་རང་མ་གཏོགས་ཨ་ནི་མཁན་པོའི་ཁྲི་དགོན་པའི་ད་མཁན་པོ་ཁྲི་པ་ཨ་ནི་ལོགས་སུ་ཨ་ནི་བསྐོ་བཞག་གནང་སྲོལ་ཡོད་མ་རེད། དེ་འདྲ་ཡིན་དུས་ད་སྤྱི་ཡོངས་ཀྱི་མཁན་པོ་བསྐོ་ཡ་དེ་ཙམ་ཞིག་གོང་ལ་ཞུས་པ་ནང་བཞིན་ལོ་ན་བགྲེས་གཞོན་གྱི་སྒྲིག་རིམ་བྱས་ནས་བསྐོ་བཞག་བྱེད་སྟངས་གཅིག་དང་། ཨ་ནི་དེ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གསར་བཞེངས་གནང་མཁན་གྱི་དེ་ལ་ཡང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགོན་བདག་དང་། ཨ་ནི་དེ་ལ་ལེགས་སྦྱར་སྐད་ལ་ཆ་བཞག་པ་ན་བི་ཧར་ཨ་ནི་སྭ་མི་ལབ་ཀྱི་ཡོད་རེད། དགེ་འདུན་པ་རྣམས་ཀྱི་ཨ་ནི་སྤྱི་ཡོངས་ཀྱི་མཁན་པོའི་ཐུགས་འགན་འདྲ་པོ་ག་རེ་རེད་ཟེར་ན། དགེ་འདུན་ཚོའི་ཨ་ནི་འདུལ་ཁྲིམས་དང་། ཨ་ནི་ལྷག་པར་དུ་ད་དགོན་པའི་སྒྲིག་ཁྲིམས་ལ་སོགས་པ་དེ་ཚོ་ལ་དམིགས་བསལ་གྱི་ལྟ་རྟོག་གནང་ཡག་གི་ཐུགས་འགན་བཞེས་དགོས་ཡ། དེ་མ་ཡིན་པའི་ད་དགོན་པའི་བསླབ་པ་སློབ་གཉེར་གྱི་གནས་ཚུལ་རེད། ཨ་ནི་ཚོགས་འཚོགས་ཡག་གི་དུས་ཡུན་ལ་སོགས་པ་དེ་ཚོ་མར་གསལ་བསྒྲགས་གནང་མཁན་དེ་ཚོ་ལ་བི་ཧར་པཱ་ལ་ལབ་ཀྱི་ཡོད་རེད། ད་ང་ཚོ་ཚུར་དོན་བསྒྱུར་བྱས་པ་ཡིན་ན་དགོན་སྲུང་མཁན་པོ་ཟེར་དེ་ཡིན་ས་རེད། དེ་ཡིན་དུས་ང་ཚོ་དེང་སང་བྱས་པ་ཡིན་ན་གདན་ས་གྲྭ་ཚང་ཁག་གི་དགེ་བསྐོས་དང་ཕལ་ཆེར་ལས་འགན་གཅིག་པ་འདྲ་པོ་ཞིག་རེད་ཤག་ཨ་ནི་རྒྱ་ནག་རང་གི་ད་ལྟ་དགོན་པའི་ནང་ལོགས་ལ་ཝེ་ན་ཟེར་ཡག་གི་ད་ལས་ཀྱི་སྣེ་མོ་དེ་ཚོ་དང་ཨ་ནི་གཅིག་པ་རེད། ད་མཚན་དོན་རབ་བྱས་པ་ཡིན་ན། འོ་དེ་འདྲས་ཅིག་ག་ད་མདོར་བསྡུས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་གྱི་བགྲེས་གཞོན་གྱི་ཨ་ནི་མཁན་པོ་ལ་ཡང་བསྐོ་བཞག་བྱེད་ཀྱི་ཡོད་པ། འོ་དེ་མ་གཏོགས་སྤྱི་ཡོངས་ཀྱི་ང་ཚོ་ཐུགས་རྒྱུད་ཀྱི་ཡོན་ཏན་དང་རྟོགས་པ་མཐོ་དམན་ཐོག་ནས་བསྐོ་སྲོལ་བྱེད་ཀྱི་མེད་པའི་སྐོར་དེ་གསུངས་ཤག་དེ་ནང་བཞིན་གྱི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་ད་ང་ཚོ་ཆོས་ཀྱི་དབུ་ཁྲིད་དེ་གོ་གནས་མཐོ་ཤོས་དེ་མཁན་པོ་རེད། ཨ་ནི་མཁན་པོས་ད་ཅི་གོང་ལ་ཞུས་པ་ནང་བཞིན་ད་ཐུགས་འགན་གཙོ་བོ་དེ་ཨ་ནི་ཆོས་འཆད་ཉན་བྱེད་དགོས་ཡ་དང་བསླབ་པ་སློབ་གཉེར་དང་། ཨ་ནི་དགེ་འདུན་པའི་ང་ཚོ་ད་སྒོ་གསུམ་གྱི་ཕྱག་མཆོད་ཟེར་ན་མི་འདུག་ཡིན་ན་དམ་ཆོས་འདུལ་བའི་བཅས་མཚམས་ལས་ཨ་ནི་འགལ་གྱི་འདུག་འགལ་གྱི་མི་འདུག་དེ་ཚོ་ལ་ཡང་ཨ་ནི་གཟིགས་རྟོག་གནང་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་འདུལ་བའི་བཅས་མཚམས་དང་ཨ་ནི་དགེ་འདུན་པའི་ནང་ཁྲིམས་དེ་ཚོ་ལ་ཡང་ཨ་ནི་འགལ་བའི་རིགས་ཀྱི་ད་ང་ཚོ་ཚུལ་མིན་གྱི་སྤྱོད་པ་བྱེད་མཁན་ཡོད་པ་ཡིན་ན། ཨ་ནི་དགོན་པའི་དགེ་འདུན་པའི་གནས་ནས་མར་བསྐྲད་ཆོག་པའི་དེ་འདྲའི་གི་ད་དགོན་པའི་རང་གི་ཨ་ནི་སྒྲིག་གཞིའི་ནང་ལ་ཆ་བཞག་པ་ཡིན་ན་དབང་ཚད་ཧ་ཅང་མཐོན་པོ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་བྱས་ནས་གང་ལྟར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ད་ཐོག་མར་སྤྱི་ལོའི་དུས་རབས་3པ་ནས་བྱས་པ་ཅིག་གི་ད་མཐའ་མ་ཨ་ནི་དུས་རབས་13པའི་བར་དུ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་མཁན་པོའི་མཚན་གནས་བཞེས་མྱོང་བའི་ཨ་ནི་པཎྜི་ཏ་གྲགས་ཅན་ག་ཚོད་བྱུང་ཡོད་པ། ད་དེ་དག་སུ་དང་སུ་ཡིན་པ། ཨ་ནི་མཁན་པོ་དང་མཁན་པོའི་ཐུགས་འགན་བཞེས་མཁན་གྱི་ད་པཎྜི་ཏ་གྲགས་ཅན་དེ་ཚོ་ཨ་ནི་སྤྱི་ཡོངས་ཀྱི་སྤྱི་ལོའི་དུས་རབས་གང་དང་གང་གི་ནང་ལ་ཡང་བྱུང་ཡོད་མེད་ལ་སོགས་པ་དེ་ཚོ་ད་ཐོག་ནས་དམིགས་བསལ་ཞིབ་འཇུག་བྱས་པའི་ད་གཏན་འཁེལ་བ་འདྲ་པོ་ཅིག་དམིགས་བསལ་རྣམ་པ་ཚོ་ལ་ཡང་ཞུ་ཐུབ་ཡ་མི་འདུག་ཡིན་པས་ན་ད་ས་བཅད་མ་སྟོང་ཙམ་ཅིག་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་ད་ལྟ་རྒྱ་གར་ཆོས་འབྱུང་ནང་ལ་ཨ་ནི་གསལ་བ་དེ་ད་གཙོ་བོ་གཞི་ལ་བཅོལ་ནས་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱས། ད་དེ་ཡང་སྤྱི་ཡོངས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ད་སྤྱི་ལོའི་དུས་རབས་3པ་ལ་ཡང་ཕྱག་བཏབ་པ་དང་། དུས་རབས་5པ་ལ་ཕྱག་བཏབ་པ་དང་། དུས་རབས་7པ་ལ་ཨ་ནི་ཕྱག་བཏབ་པ་ལ་སོགས་པ་དེ་འདྲ་གི་དུས་ཚོད་ད་ལུགས་ཆེན་པོ་འདྲ་པོ་ཅིག་གསུམ་ཡོད་རེད། ད་སྤྱི་ལོའི་དུས་རབས་ང་ཚོ་3པའི་གཡས་གཡོན་ལ་ཕྱག་བཏབ་པ་རུ་གཞི་བཞག་བྱས་པ་ཡིན་ན། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་མཁན་པོའི་མཁན་རབས་ཀྱི་ཐོག་མ་དེ་སྒྲ་གཅན་འཛིན་འོད་ཟེར་དེ་ཡིན་པ་དེ་འདྲའི་གསུང་ཚུལ་ཞིག་འདུག་ ད་དེ་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་རབས་ཀྱི་མཐའ་མ་དེ་ཨ་ནི་པཎྜི་ཏ་ཤཱཀྱ་ཤྲཱི་བར་ཡང་ཨ་ནི་མཁན་པོ་རིམ་པ་འདྲ་པོ་ཅིག་གི་50་ཙམ་ཅིག་མར་བྱོན་ཡོད་རེད། ད་དེ་ཡང་སྤྱི་ཡོངས་ཀྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་དུས་རབས་གསུམ་པ་ཟེར་གྱི་སྐོར་ཞིག་མིན་ན་དུས་རབས་གསུམ་པ་ལྔ་པ་དུས་རབས་བདུན་པ་ཅན་གྱི་ཨ་ནི་བཞེད་ཚུལ་མ་འདྲ་ཡོད་རེད། དེའི་ནང་ནས་ད་དུས་རབས་གསུམ་པའི་ནང་ལོགས་ལ་ཐོག་མར་ཆོས་རྒྱལ་མྱ་ངན་མེད་ཀྱིས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཐོག་མར་བཞེངས་པའི་དབང་དུ་བྱས་པ་ཡིན་ན། ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོའི་རིམ་པ་དང་པོ་འདྲ་པོ་དེ། ཨ་ནི་དེབ་ཐེར་སྔོན་པོའི་ནང་ལོགས་ལ་སངས་རྒྱས་འདས་ནས་ལོ་300་ན་ཨ་ནི་ད་མ་ག་ཚོད་རེད། རྒྱ་གར་འཕགས་པའི་ཡུལ་ལ་བྱོན་པར་གསུངས་པའི་ཨ་ནི་གྲུབ་ཆེན་ས་ར་ཧའམ་ཡང་ན་བྲམ་ཟེ་སྒྲ་གཅན་འཛིན་དེ་ད་ཕལ་ཆེར་མཁན་པོའི་ཐོག་མ་རུ་དེ་ཡིན་པས། ད་ལྟ་མཚན་གྱི་ནང་ལོགས་ལ་གསལ་པོ་ཞིག་བྱས་པ་ཡིན་ན་ཕལ་ཆེར་སྔ་མ་འདྲ་པོ་དེ་སྔ་ཤོས་དེ་མགོན་པོ་ཀླུ་སྒྲུབ་ཀྱི་སློབ་དཔོན་གྲུབ་ཆེན་ས་ར་ཧ་ཡང་ན་བྲམ་ཟེ་སྒྲ་གཅན་འཛིན་དེ་ཆགས་ཀྱི་ཡོད་རེད། དེ་ནས་གཉིས་པ་དེ་མགོན་པོ་ཀླུ་སྒྲུབ། དེ་ནས་གསུམ་པ་དེ་སློབ་དཔོན་འཕགས་པ་ལྷ། ཨ་ནི་བཞི་པ་དེ་འཕགས་པ་ལྷའི་སློབ་མ་སྒྲ་གཅན་འཛིན་བཟང་པོ། ཁ་སང་ང་ཚོ་དྲི་བཟང་ཁག་14་བཞེངས་མཁན་དེ་རེད། དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱི་དངོས་སློབ་སློབ་དཔོན་སློབ་དཔོན་ད་ལྟ་ང་ཚོ་བོད་སྐད་ལ་སློབ་དཔོན་ཟེར་གྱི་ཡོད་རེད། རྒྱ་གར་རང་གི་སྐད་ལ་ཡང་ཨ་ནི་ཏ་ཐཱ་ག་ཏ་བྷ་དྲ། འོ་དེ་རྒྱན་ཆ་དེ་ད་པཎྜི་ཏ་གྲགས་ཅན་ལྔ་དེ་ག་རེ་ཟེར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོའི་ཐུགས་འགན་བཞེས་མྱོང་བ་ནས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་དེའི་རྗེས་ལ་ཡང་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་900་རྗེས་ལ་བྱོན་པའི་ཨ་ནི་འཕགས་པ་ཐོགས་མེད་དང་འཕགས་པ་ཐོགས་མེད་ཀྱི་གཅུང་སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ཚོས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོའི་ཐུགས་འགན་བཞེས་པ་དེ་ཁ་སང་ང་ཚོ་ད་དུས་རབས་གསུམ་པའི་ནང་ལོགས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཕྱག་བཏབ་པའི་སྒྲུབ་བྱེད་དང་འབྲེལ་ནས་ཨ་ནི་དེར་མ་ཀླུ་སྒྲུབ་དང་ཐོགས་མེད་དང་དེ་ནང་བཞིན་གྱི་ཐོགས་མེད་ཀྱི་སྐུ་མཆེད་དབྱིག་གཉེན་ལ་སོགས་པ་དེ་ཚོས་ཨ་ནི་མཁན་པོའི་ཐུགས་འགན་བཞེས་པའི་ལོ་རྒྱུས་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་རེད། ད་དེ་ནང་བཞིན་གྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དུས་རབས་ལྔ་པའི་ནང་ལོགས་ལ་ད་ཕྱག་བཏབ་པ་གཞི་བཞག་བྱས་པ་ཡིན་ན་ནི་ད་དེ་ཅུང་ཕྱི་བའི་དབང་གིས་འདོད་ཚུལ་དེ་རེད། ད་དེ་འདྲ་ཡིན་དུས་ད་དུས་རབས་ལྔ་པའི་ནང་ལབ་ཡོང་དུས་རྒྱ་གར་འཕགས་པའི་ཡུལ་གྱི་རྒྱལ་རབས་དེ་བྱས་པ་ན་གུཔྟའི་རྒྱལ་རབས་སྐབས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་གསར་བཞེངས་གནང་བའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། དེ་གཞི་བཞག་བྱས་པ་ཡིན་ན་དེའི་རྗེས་ལ་ཡང་ད་མཁན་པོའི་རིམ་པ་འདྲ་པོ་བྱོན་པ་ད་ཅི་གོང་ལ་ཞུས་པའི་བདུན་པོ་འདི་ད་ང་ཚོ་དུས་རབས་གསུམ་པ་ལ་ཕྱག་བཏབ་པའི་དབང་དུ་བྱས་པ་ཡིན་ན་མཚན་བདུན་པོ་དེ་རེད། མཁན་པོའི་ཐུགས་འགན་བཞེས་མཁན། དུས་རབས་ལྔ་པ་ནས་མར་ཕྱག་བཏབ་པ་འདོད་པ་ཡིན་པ་ཡིན་ན་ད་མཁན་པོའི་རིམ་པ་འདྲ་པོ་འདི་ད་བརྒྱད་པ་དེ་སློབ་དཔོན་ཕྱོགས་གླང་རེད། དེ་ནས་དེའི་རྗེས་ལ་ཡང་ཁ་ཆེ་ཟླ་བ་མགོན་པོ། ཨ་ནི་དཔལ་ལྡན་ཟླ་བ་གྲགས་པ། ཨ་ནི་དྷརྨ་མི་ཏྲ་ད་ང་ཚོ་བོད་སྐད་ལ་ཆོས་ཀྱི་བཤེས་གཉེན། ཨ་ནི་12་པ་དེ་ལ་སློབ་དཔོན་ཆོས་སྐྱོང་། ད་གཞུག་གུ་གྲུབ་པ་ལ་གཤེགས་པའི་སྐབས་ལ་གྲུབ་ཆེན་བི་རུ་པ་ཞུ་ཡ་དེ་རེད། དེ་ནས་13་པ་དེ་ལ་རྒྱལ་བའི་ལྷ། 14་པ་དེ་ལ་ཡང་འདུལ་བ་བཟང་པོ། ཨ་ནི་15་པ་དེ་ལ་དཔལ་ལྡན་ཆོས་གྲགས། ཨ་ནི་16་པ་དེ་ལ་དུས་རབས་བརྒྱད་པའི་ནང་ལོགས་ལ་བྱོན་པའི་མཁན་ཆེན་ཞི་བ་འཚོ། ཨ་ནི་17་པ་དེ་ལ་ཡང་སློབ་དཔོན་སངས་རྒྱས་ཡེ་ཤེས། ཨ་ནི་18་པ་དེ་ལ་ཡང་མར་མེ་མཛད་བཟང་པོ། ཨ་ནི་19་པ་དེ་ལ་ཡང་ལང་ཀ་རྒྱལ་བ་བཟང་པོ། 20་པ་དེ་ལ་ཡང་སློབ་དཔོན་དཔལ་བརྩེགས། 21་པ་དེ་ལ་ཡང་ཏ་ཐཱ་ག་ཏ་བྷ་དྲ། ཨ་ནི་22་པ་དེ་ལ་ཡང་སྐལ་ལྡན་གྲགས་པ། ཨ་ནི་23་པ་དེ་ལ་ཡང་ལ་ལི་ཏ་བཛྲ། ཨ་ནི་24་པ་དེ་ལ་ཡང་མི་སྡུག་ཟླ་བ། 25་པ་དེ་ལ་ཡང་ཨ་ནི་ནག་པོ་དམ་ཚིག་རྡོ་རྗེ། རྩ་རུ་པ་དེ་ལ་ཡང་ཏ་ཐཱ་ག་ཏ་རཀྵི་ཏ། ཨ་ནི་27་པ་དེ་ལ་ཡང་ད་ལྟ་བོ་དྷི་བྷ་དྲ། ཨ་ནི་28་པ་དེ་ལ་ཡང་ཀ་མ་ལ་ད་ལྟ་རཀྵི་ཏ། ཨ་ནི་29་པ་དེ་སློབ་དཔོན་རཏྣ་ཨ་ཀ་ར་ཤྲཱི་ཤཱནྟི། དེ་ནང་བཞིན་གྱི་30་པ་དེ་ལ་ཡང་རྒྱལ་སྲས་ནཱ་ལེནྡྲ་པ། ད་རྒྱལ་སྲས་ནཱ་ལེནྡྲ་པའི་ལོ་རྒྱུས་དེ་ཡང་ས་བཅད་ཅིག་ལོགས་སུ་འོག་ལ་མར་གཤམ་ལ་ངོ་སྤྲོད་ཞུ་ཡིན། དེ་རྒྱས་པར་བྱས་བྱས་ང་ཚོ་མཁན་པོའི་ནང་ལོགས་ནས་ད་དཔེ་མཚོན་རང་བཞིན་གཅིག་དེ་རེད། ད་དེ་ནས་31་པ་དེ་ལ་ཡང་ཤེས་རབ་འབྱུང་གནས་སྦས་པ། ཨ་ནི་32་པ་དེ་ལ་ཡང་སློབ་དཔོན་ངག་གི་དབང་ཕྱུག། ཨ་ནི་33་པ་དེ་ལ་ཡང་པཎ་ཆེན་ནཱ་རོ་པ། 34་པ་དེ་ལ་ཡང་གནས་བརྟན་བྱང་བཟང་། 35་པ་དེ་ལ་ཡང་བྲམ་ཟེ་རིན་ཆེན་རྡོ་རྗེ། 36་པ་དེ་ལ་ཡང་ཨ་ནི་ཛྙཱ་ན་ཤྲཱི་མི་ཏྲ། 37་པ་དེ་ལ་ཡང་ང་ཚོ་ད་སྤྱི་ལོ་982་ནས་བྱས་པ་ཅིག་གི་ཨ་ནི་1854་བར་དུ་བྱོན་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། ཇོ་བོ་རྗེ་དི་པཾ་ཀ་ར་ཤྲཱི་ཛྙཱ་ན། ད་འདི་པཎ་གྲུབ་17་གྱི་ནང་ལོགས་ནས་བོད་གངས་ཅན་གྱི་ལྗོངས་ལ་ཕེབས་མཁན་གྱི་ད་མཐའ་མ་དེ་རེད། ད་དེ་ནས་38་པ་དེ་ལ་ཡང་ཨ་ནི་བླ་མ་རྡོ་རྗེ་གདན་པ་ཆེན་པོ་དུས་མཁྱེན་གྲུབ་ཆེན་80འི་གསོལ་འདེབས་ལྗགས་རྩོམ་གནང་མཁན་དེ་རེད། ཨ་ནི་39་པ་དེ་ལ་ཡང་ཀ་མ་ལ་ཀུ་ལི་ཤ། ཨ་ནི་40་པ་དེ་ལ་ཡང་ནཱ་ལེནྡྲ་ཤྲཱི་ཛྙཱ་ན། 41་པ་དེ་ལ་དཱ་ན་རཀྵི་ཏ། 42་པ་དེ་ལ་ཡང་ཨ་བྷ་ཡ་ཀ་ར། ཨ་ནི་43་པ་དེ་ལ་ཡང་བུདྡྷ་ཡ་ཀ་ར་གུཔྟ། 44་པ་དེ་ལ་ཡང་ནཱ་ཡ་ཀ་པཱ་ལ་ཤྲཱི། 45་པ་དེ་ལ་ཡང་ཨ་ནི་ཆོས་འབྱུང་ཞི་བ། 46་པ་དེ་ལ་ཡང་སློབ་དཔོན་ཐམས་ཅད་མཁྱེན་པའི་བཤེས་གཉེན། ཨ་ནི་མཁན་རབས་47་པ་དེ་ལ་ཡང་པཎྜི་ཏ་རྡོ་རྗེ་མཚོན་ཆ། རྡོ་རྗེ་མཚོན་ཆའི་སྐོར་དེ་ཁ་སང་ང་ཚོ་གོང་ལ་ཡང་གཅིག་ཞུས་པ་རེད། རྡོ་རྗེ་མཚོན་ཆའི་མཁན་པོའི་ཐུགས་འགན་བཞེས་པའི་སྐབས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ལྷ་ཁང་ཅིག་བཞེངས། ལྷ་ཁང་དེའི་སང་ཉིན་དེ་དབུ་འབྱེད་རབ་གནས་ཀྱི་ཞལ་གསོའི་རྟེན་འབྲེལ་སྐབས་ལ་ཨ་ནི་པཎྜི་ཏ་500་ལ་ཡང་ཨ་ནི་ཁ་སང་རྗེ་བཙུན་འཇམ་པའི་དབྱངས་ཀྱི་གསོལ་འདེབས་ལྗགས་རྩོམ་གནང་དགོས་པའི་འབོད་སྐུལ་གནང་ནས་ཨ་ནི་སང་ཉིན་དེ་ཚང་མ་ལོག་གི་བསྣམས་ཡོང་པའི་སྐབས་ལ་ད་ལྟ་ང་ཚོ་ཡོངས་གྲགས་ཀྱི་གངས་ལུང་མ་དེ་འོ་ཅིག་ཆགས་པའི་སྐོར་དེ་ཞུས་ཟིན་པ་དེའི་མཁན་པོ་དེ་རེད། ད་དེ་ནས་48་པ་དེ་ལ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བྱས། ད་ལྟ་ མཁན་པོ་48་ཙམ་ཅིག་གི་མཚན་བརྙེས་ཀྱི་འདུག་ད་ལྟ་གོང་ལ་ཞུས་པའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་མཁན་པོའི་ཐུགས་འགན་བཞེས་མྱོང་མཁན་གྱི་པཎྜི་ཏ་གྲགས་ཅན་48་ཙམ་ཞིག་གི་མཚན་གོང་ལ་ཞུས་ཟིན་པ་རེད། འོ་ད་དེ་ཚོ་སྤྱི་ཡོངས་ཀྱི་ད་ལྟ་གོང་ལ་ཞུས་པ་དེ་དུས་སྔ་ཕྱིའི་གོ་རིམ་ཏག་ཏག་ཡིན་དང་མིན་ཏག་ཏག་ཅིག་ཞུ་ཐུབ་ཀྱི་མི་འདུག་ད་ག་རེ་མཚན་རག་པ་དེ་ཡང་རགས་རྩིས་རགས་བྱས་ནས་དུས་མ་འགྲིག་པ་རེད། ད་འགའ་ཤས་ཅིག་དུས་ཚོད་ཏག་ཏག་རེད་བསྡད་ཡོད་རེད། འགའ་ཤས་ཅིག་ནི་ད་ལྟ་ཏག་ཏག་ཅིག་དུས་རབས་ག་དུས་བྱོན་ཡོད་མེད་དེ། དེ་རྣམ་ཐར་ལ་སོགས་པ་དེ་ཚོ་གསལ་པོ་ཅིག་རྙེད་ཀྱི་མི་འདུག་དེ་ཡིན་དུས་སྤྱི་ཡོངས་ཀྱི་མ་མཚན་གོ་རིམ་འགྲིག་པ་མ་གཏོགས་དུས་ཚོད་དབང་གིས་ཏག་ཏག་རུ་ཅིག་100%་ཞུ་ཐུབ་ཀྱི་མི་འདུག་འོ་དེ་འདྲ་ཡིན་དུས་ད་གང་ལྟར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་མཁན་པོའི་ཐོག་མ་ཨ་ནི་གྲུབ་ཆེན་ས་ར་ཧ་ནས་ཅེས་པ་ཅིག་གི་མཁན་པོའི་ཐ་མ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བར་དུ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོའི་མཁན་རབས་རིམ་དུ་48་བྱུང་ཡོད་རེད། དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་མཁན་པོའི་མཛད་ཁུར་བཞེས་པའི་སྐོར་དེ་ཚོ་ད་ཅི་གོང་ནས་ཞུས་པ་ནང་བཞིན་བོད་ཀྱི་རྒྱལ་རབས་ལོ་རྒྱུས་ཆོས་འབྱུང་ལ་སོགས་པ་དེ་ཚོ་ད་ག་རེ་གསལ་བ་དེ་ཚོ་ནས་ཆ་བསྡུ་ཡ་བསྡུ་བྱས་ནས་ཚུར་ཁ་སྐོང་དུ་བྱས་ནས་ད་48་རྙེད་པ་དེ་རེད། ད་ད་དུང་མཁན་པོའི་ཐུགས་འགན་བཞེས་མྱོང་བ་དེ་འདྲ་གི་མཚན་མ་རྙེད་པ་ཡང་ན་གོང་ལ་བཀོད་པ་དེ་ཚོ་ཡང་ད་ཅི་གོང་ཞུས་པ་ནང་བཞིན་རེད། ཆོས་སྔ་ཕྱི་ལ་སོགས་པའི་ད་ལོ་རྒྱུས་རྣམ་ཐར་ཞིབ་ཕྲ་མ་རྙེད་པ་ཡིན་ཙང་ད་རྣམ་པ་ཚོ་ལ་གོང་ལ་ཞུས་པ་དེ་གའི་སྐོར་དཔྱད་གཞི་ཙམ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱས། དེ་ནང་བཞིན་གྱི་ད་བོད་ཀྱི་ཨ་ནི་ད་ལོ་ཙཱ་བ་དང་པཎྜི་ཏ་500་ལྷག་ཙམ་ཅིག་བོད་གངས་ཅན་གྱི་ལྗོངས་ནས་རྒྱ་གར་འཕགས་པའི་ཡུལ་དེའི་ནང་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སློབ་གཉེར་བྱེད་གར་ཕེབས་པ་རེད། དེ་ཚོའི་ནང་ལོགས་ནས་ད་རྩ་མི་ལོ་ཙཱ་བ་སངས་རྒྱས་གྲགས་པས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོ་མཛད་པའི་ལོ་རྒྱུས་གསུངས་སུ་ཡོད། དེ་ཡིན་དུས་ད་49་ནང་ནས་49་པ་དེ་ད་ང་ཚོ་བོད་པའི་མཁན་པོའི་ཐུགས་འགན་བཞེས་མྱོང་མཁན་གཅིག་བྱུང་བ་རེད། དེ་ད་དེའི་ནང་ལོགས་ནས་སྤྱི་ཡོངས་ད་ལྟ་རྩ་མི་ལོ་ཙཱ་བ་སངས་རྒྱས་གྲགས་པ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོ་ཐུགས་འགན་མཛད་པ་རེད་ཅེས་རྗེ་ཞྭ་དམར་བའི་ཟིན་བྲིས་ལ་གསལ་ཡོད་རེད་ཅེས་ད་དུས་རྒྱུན་དེ་ཡོང་གི་འདུག་ཁུངས་འདྲ་པོ་དེ། དེ་ནང་བཞིན་གྱི་ད་དེའི་སྐོར་དེ་བསྟན་རྩིས་ཀུན་བཏུས་ནང་ལ་གསལ་ཤག་སྤྱི་ཡོངས་རྩ་མི་ལོ་ཙཱ་བ་སངས་རྒྱས་གྲགས་པ་དེ་ང་ཚོ་བོད་ཀྱི་མིའི་ནང་ལོགས་ནས་ད་ནཱ་ལེནྡྲའི་མཁན་པོ་དང་ཨ་ནི་རྡོ་རྗེ་གདན་གྱི་མ་ཧཱ་བོ་དྷི་གཙུག་ལག་ཁང་གི་མཁན་པོ། བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་མཁན་པོ། ལྷག་པར་དུ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་མཁས་པ་དགུ་ཕྲུགས་ཀྱི་ནང་གསེས་ཀྱི་ད་མཁས་པའི་མཚན་སྙན་ཐོབ་པའི་ང་ཚོ་བོད་པའི་མི་གཅིག་པུ་དེ་ཆགས་ཀྱི་ཡོད་རེད། ད་དུང་ང་ཚོ་རྩ་མི་ལོ་ཙཱ་སངས་རྒྱས་གྲགས་པ་དེ་བོད་དུ་ད་ལྟ་བཀའ་འགྱུར་གྱི་ལུང་ཐོག་མར་སྤེལ་མཁན། དེ་ནང་བཞིན་གྱི་དཔལ་དུས་ཀྱི་འཁོར་ལོའི་ཨ་ནི་བཤད་པའི་བཀའ་ཐོག་མར་འཛུགས་མཁན། ཨ་ནི་ནག་པོ་ཆེན་པོའི་ཆོས་སྐོར་གྱི་ད་ཐོག་མར་སྤེལ་མཁན་གྱི་ལོ་ཙཱ་བ་སྙན་གྲགས་ཅན་དེ་ཆགས་ཀྱི་རེད། དེ་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོའི་ཐུགས་འགན་བཞེས་པའི་ལོ་རྒྱུས་ད་ཅི་གོང་ལ་ཞུས་པ་འོ་དེ་འདྲའི་ཅིག་ཡོང་གི་འདུག་འོ་དེ་འདྲའི་ཅིག་ནི་གང་ལྟར་མཁན་པོ་གཅིག་གིས་ཨ་ནི་ད་ལྟའི་གཙུག་ལག་ཁང་གསུམ་གྱི་ད་ཐུགས་འགན་དང་གཟིགས་རྟོག་གནང་གི་ཡོད་པའི་ལམ་སྲོལ་ཡོད་པ་དེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་ཟེར་བའི་ད་ལྟ་རྒྱ་གར་ཆོས་འབྱུང་ཨ་ནི་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་1986་ལོ་ལ་ད་ལྟ་པར་སྐྲུན་གནང་བའི་ཤོག་གྲངས་300་དེའི་ནང་ལོགས་ལ་དེ་འདྲའི་གསལ་ཤག་ད་ལྟ་སློབ་དཔོན་ཨ་བྷ་ཡ་ཀ་ར་གུཔྟ་དེ་ཨ་ནི་རྡོ་རྗེ་གདན་གྱི་མཁན་པོ་ལ་ཡང་གདན་དྲངས། ཨ་ནི་དེ་ནས་ལོ་མང་པོ་ཅིག་ཕྱིན་པའི་རྗེས་ལ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དང་ནཱ་ལེནྡྲའི་མཁན་པོ་ལ་ཡང་གདན་དྲངས་པ་རེད། དེའི་སྐབས་ལ་ཨ་ནི་སྔས་མ་གི་རིམ་པ་དང་མ་འདྲ་བ་དམིགས་བསལ་ཁོ་རང་གིས་གསར་གཏོད་ཟེར་ནས་མི་འདུག་བསྒྱུར་བཅོས་ཅིག་གནང་བ་རེད། ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཡང་ཨ་ནི་པཎྜི་ཏ་ཨ་ནི་160་ཙམ་ཅིག་ཡོད་རེད། ཨ་ནི་གཏན་དུ་བཞུགས་མཁན་གྱི་དགེ་སློང་ཕལ་ཆེར་1000་ཙམ་ཡོད་རེད། ཨ་ནི་མཆོད་པ་ལ་སོགས་པ་དེ་འདྲས་བྱེད་པའི་སྐབས་ལ་ཨ་ནི་རབ་ཏུ་བྱུང་བའི་དགེ་འདུན་5000་ཙམ་དེ་འདྲས་ཚུར་མཉམ་དུ་འཛོམས་ཀྱི་ཡོད་རེད། ཨ་ནི་རྡོ་རྗེ་གདན་གྱི་གཙུག་ལག་ཁང་ཟེར་ནས་མི་འདུག་མ་ཧཱ་བོ་དྷིའི་གཙུག་ལག་ཁང་ཆེན་པོ་དེ་ལ་ཡང་ཨ་ནི་རྒྱལ་པོས་དམིགས་བསལ་གྱི་ད་མཐུན་རྐྱེན་དང་འཚོ་བ་སྦྱར་ནས་ཨ་ནི་ཐེག་ཆེན་པ་40། ཨ་ནི་ཉན་ཐོས་ཀྱི་དགེ་སློང་200་རེ་རྟག་ཏུ་དུས་རྒྱུན་དེ་ལ་ཡང་བཞུགས་ཀྱི་ཡོད་རེད། ད་མཐུན་རྐྱེན་རབ་སྦྱར་ནས་ཨ་ནི་དུས་དུས་ལ་ཡང་ད་ལྟ་ཉན་ཐོས་ཀྱི་དགེ་སློང་ཁྲི་ཕྲག་གཅིག་ལ་དེ་འདྲས་ཚུར་མཉམ་དུ་འཚོགས་པ་དེ་འདྲས་བྱུང་བ་རེད། འོ་དེ་འདྲས་གསུངས་པ་ནང་བཞིན་ད་གང་ལྟར་གོང་གི་ད་ལྟ་རྒྱ་གར་གྱི་ཆོས་འབྱུང་ནང་ལ་གསལ་བ་ནང་བཞིན་བྱས་ནས་དཔལ་རྡོ་ཁ་སང་ནཱ་ལེནྡྲ་དང་དེ་ནང་བཞིན་གྱི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དང་། ཨ་ནི་རྒྱ་གར་རྡོ་རྗེ་གདན་གྱི་མ་ཧཱ་བོ་དྷིའི་གཙུག་ལག་ཁང་ལ་སོགས་པ་དེ་ཚོ་མཁན་པོ་གཅིག་གིས་ཨ་ནི་ཐུགས་འགན་གཅིག་ལྕོགས་ལ་བཞེས་སྲོལ་ཡོད་པ་འོ་དེ་འདྲའི་ཅིག་རེད་ཤག་དེ་འདྲའི་ནང་བཞིན་གྱི་ཨ་ནི་བྲམ་ཟེ་སྒྲ་གཅན་འཛིན་དང་མགོན་པོ་ཀླུ་སྒྲུབ་ཡབ་སྲས་དང་འཕགས་པ་ཐོགས་མེད་དང་ཨ་ནི་ཕྱོགས་གླང་ཆོས་གྲགས་དང་སློབ་དཔོན་རྟ་དབྱངས་དང་། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དེ་ནང་བཞིན་གྱི་རྒྱལ་སྲས་ཞི་བ་ལྷ་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ་ལ་སོགས་པ་ད་པཎྜི་ཏ་གྲགས་ཅན་50་ཙམ་ཅིག་གིས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོའི་ཐུགས་འགན་བཞེས་པ་དེ་ད་ཅི་གོང་ལ་ཞུས་པ་དེ་རེད། མཁན་པོའི་ཐུགས་འགན་བཞེས་པ་ཙམ་མ་ཟད་ཕྱི་རོལ་པའི་རྒོལ་བ་དེ་ཚོ་ཚར་བཅད་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པར་མཛད་ཡ། འོ་དེ་འདྲའི་གི་ད་ཐུགས་འགན་དམིགས་བསལ་བཞེས་ཡོད་རེད། དེ་འདྲ་ཡིན་དུས་ད་མཁན་རབས་དེ་ཚོའི་རྣམ་ཐར་རེ་རེ་ནས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་གི་བསྡད་པ་ཡིན་ན་ཡང་སྐབས་སུ་མ་བབས་ཟེར་ནས་མི་འདུག་ཡང་ན་ཁོ་འཕྲོས་དོན་འདྲ་བོ་ཆགས་ཡག་གི་མང་དྲགས་ཡག་གི་ཉེན་ཁ་འདུག་དེ་འདྲ་ཡིན་དུས་ད་དམིགས་བསལ་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞིབ་ཕྲ་ཞུ་མ་དགོས་པ་བྱས་ནས་འདིར་ཡང་ད་ཁོ་ས་བཅད་མ་སྟོང་ཙམ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་བ་བྱས། ད་མཁན་པོའི་འདིའི་ནང་ལོགས་ནས་དཔེ་མཚོན་རང་བཞིན་གཅིག་དེ་ང་ཚོ་གཤམ་ལ་མར་ངོ་སྤྲོད་ཞུ་ཡ་ཡིན། ཡང་ཕྱོགས་གཞན་དག་ཅིག་ནས་ཞུས་པ་ཡིན་ན་ང་ཚོ་རྒྱ་གར་གྱི་ད་ལྟ་འཇིག་རྟེན་གྱི་སློབ་དཔོན་ཆེན་པོ་སློབ་དཔོན་ཨ་བྷ་ཡ་ཀ་ར་གུཔྟ་ལ་གསོལ་བ་འདེབས་པ། ད་ལྟ་ཞི་བའི་སྒྲ་དབྱངས་གསུངས་ཡོད་ཟེར་ག་ད་ཞི་བའི་སྒྲ་དབྱངས་འདི་ང་ཚོ་སྤྱི་ཡོངས་ཀྱི་གདམས་ངག་མཛོད་ཀྱི་ད་ཆོས་སྤྱོད་པོད་12པ། ཨ་ནི་བླ་བརྒྱུད་གསོལ་འདེབས་ཀྱི་དཔེ་རིང་ཤོག་གྲངས་དྲུག་པའི་རྒྱབ་ཤོག་ཡིག་ཕྲེང་བདུན་པ་དེའི་ནང་ལ་འདི་འདྲའི་གསལ་བཞག་རྡོ་རྗེ་གདན་དང་དཔལ་གྱི་ནཱ་ལེནྡྲའི། བི་ཀ་མ་ཤི་ལ་རྣམས་སུ་མཁན་པོ་མཛད། ཆོས་ཀྱི་འཁོར་ལོ་རྟག་ཏུ་བསྐོར་བ་ཡི། རིགས་ཆད་གདུལ་བྱ་འདུལ་ལ་གསོལ་བ་འདེབས་གསུངས་པ་ནང་བཞིན་ད་རྡོ་རྗེ་གདན་དང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་། ཨ་ནི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་གསུམ་པོ་དེ་ཨ་ནི་མཁན་པོ་གཅིག་གིས་ཨ་ནི་གཟིགས་རྟོག་གནང་གི་ཡོད་པ། འོ་དེ་འདྲའི་གི་གསུང་སྲོལ་འདུག་དེ་ཡིན་དུས་ད་ད་ནི་གོང་དུ་ཞུས་པ་ནང་བཞིན་རེད། སློབ་དཔོན་ད་ལྟ་ཨ་བྷ་ཡ་ཀ་རས་ཆ་བཞག་པ་ཡིན་ན་རྡོ་རྗེ་གདན་དང་ནཱ་ལེནྡྲ་དང་བི་ཀ་མ་ལ་ཤི་ལ་རྣམས་སུ་མཁན་པོ་མཛད་གསུངས་ཡོང་དུས་ད་གཙུག་ལག་ཁང་འདི་གསུམ་ཆར་མཁན་པོ་གཅིག་གིས་འཛིན་སྐྱོང་འོག་ལ་ཡང་ཐུགས་འགན་གཅིག་ལྕོགས་བཞེས་ཀྱི་ཡོད་པས། འོ་དེ་མང་པོ་བྱས་འདུག་ད་ཅི་གོང་ལ་ཞུས་པ་ནང་བཞིན་ང་ཚོ་མཁས་པ་དགུ་ཕྲུག་ལོ་རྒྱུས་ཞུས་པ་ནང་བཞིན་རེད་ཤག་ད་འདི་ནས་སྡེ་ཚན་གཉིས་པ་དེ། རྒྱལ་སྲས་ནཱ་ལེནྡྲ་པ་དང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བར་འབྲེལ་བ་ག་རེ་ཡོད་པ་དང་མཁན་པོ་དང་། འོ་དེའི་ཐུགས་འགན་བཞེས་པའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱེད། ད་དཔལ་ནཱ་ལེནྡྲ་དེ་སྤྱི་ཡོངས་ང་ཚོ་མདོ་དང་སྔགས་གཉིས་ཀའི་ད་སངས་རྒྱས་ཀྱི་བསྟན་པའི་འབྱུང་ཁུངས་ཟེར་ན་མི་འདུག་ཡང་ན་སློབ་གཉེར་བྱེད་སའི་བསྟི་གནས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་སྔགས་ཀྱི་ནང་ལོགས་ནས་དཔལ་དུས་ཀྱི་འཁོར་ལོ་ཡང་ཨ་ནི་གཙུག་ལག་ཁང་འདིའི་ནང་ལོགས་ལ་དར་རྒྱས་དང་ཨ་ནི་ཐུགས་དམ་ཉམས་བཞེས་གནང་བ་དང་གསན་བསམ་སློབ་གཉེར་གནང་ས། འོ་དེ་ཚོ་ལས་དམིགས་བསལ་གྱི་ད་ཧ་ཅང་གི་གལ་ཆེན་པོ་གནང་གི་ཡོད་པའི་ལོ་རྒྱུས་གཅིག་འདི་ད་ལྟ་རྒྱལ་སྲས་ནཱ་ལེནྡྲ་པ་དང་འབྲེལ་བ་ཡོད་རེད། དེའི་སྐོར་དེ་ང་ཚོ་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མས་མཛད་པའི་ད་ལྟ་རྩིས་ཀྱི་དཀར་ཆག་ཟེར་དེ་རེད། ད་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མ་མཆོག་དེ་1737ལོ་ལ་འཁྲུངས་ནས་1802ལོ་ལ་དགོངས་པ་མཛད་པའི་ག་ས་དགོངས་པ་རྫོགས་པའི་འཁྲུངས་འདས་ལོ་ཚིགས་དེ་རེད། ད་རྩིས་ཀྱི་དཀར་ཆག་དེ་ང་ཚོ་ད་པར་མའི་དབང་དུ་བཏང་པ་ཡིན་ན་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མའི་གསུང་འབུམ་པོད་ལྟ་བ་དེ་རེད། ད་རྩིས། འོ་རྩིས་ཀྱི་དཀར་ཆག་དཔེ་རིང་ཤོག་གྲངས་11གི་རྒྱབ་ཤོག་ཡིག་ཕྲེང་དྲུག་པ་དེའི་ནང་ལོགས་ལ་གསལ་བཞག་འོ་དེའི་ནང་ལོགས་ལ་ད་སྤྱི་ཡོངས་ཀྱི་ང་ཚོ་དུས་འཁོར་གྱི་ལུགས་དེ་ལ་ར་འབྲོ་ལུགས་གཉིས་ལབ་ནང་བཞིན་ར་ལོ་ཙཱ་བའི་ལུགས་གཅིག་དང་འབྲོ་ལོ་ཙཱ་བའི་ལུགས་གཅིག་བྱས་བྱས་བོད་གངས་ཅན་གྱི་ལྗོངས་ཀྱི་ད་ལོ་ཙཱ་བ་སྙན་གྲགས་གཉིས་ཀྱི་ད་བསྒྱུར་དང་འབྲེལ་ནས་མར་ལུགས་གཉིས་ཡོད་རེད། དེའི་ནང་ནས་ད་འབྲོ་ལོ་ཙཱ་བའི་ལུགས་དེ་ཨ་ནི་ཤམྦྷ་ལའི་ལམ་ལ་ཨ་ནི་རིགས་ལྡན་གྱི་སྤྲུལ་པ་ད་ལྟ་རྗེས་སུ་བཟུང་། དེ་ཉིད་ལ་ཨ་ནི་རྒྱ་གར་ལ་ཨ་ནི་དུས་ཞབས་པ་ཆེན་པོ་ཟེར་ཏེ་ད་མཚན་སྙན་གྲགས་ཡོངས་སུ་གྲགས་པ། འོ་དེའི་ཆ་དེ་ནས་ད་སྐལ་ལྡན་གྱི་བུ་སློབ་ཆ་བཞག་པ་ནས་རྒྱ་མཚོ་ལྟ་བུ། འོ་དེ་འདྲའི་ཐོག་ནས་ཨ་ནི་བཤད་པའི་མར་སྲོལ་འཛིན་པ་གཙོ་བོ་དེ་རྒྱལ་སྲས་ནཱ་ལེནྡྲ་པ་དེ་རེད། རྒྱལ་སྲས་ནཱ་ལེནྡྲ་པ་དེ་ཨ་ནི་དུས་ཞབས་གཉིས་པ་ལ་ཡང་ཞལ་བཞེས་ཡོད་རེད། དེ་འདྲ་ཡིན་དུས་ད་དུས་ཞབས་པ་ཆེ་ཆུང་གཉིས་བྱུང་བ་ནང་ལོགས་ནས་ད་དཔེར་ན་དུས་ཞབས་པ་དེ་རྒྱ་གར་གྱི་ཡུལ་དབུས་ཀྱི་མཁས་པ་དང་ཨ་ནི་གྲུབ་ཟད་མི་ཤེས་པའི་བསྟི་གནས་ཆེན་པོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་བྱོན་ནས་ཨ་ནི། འོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་རྒྱལ་སྒོའི་སྒོ་ཆེན་གྱི་སྒོའི་སྒང་ལ་ཡང་ང་ཚོ་དེང་སང་བྱས་པ་ཡིན་ན། དགོན་པ་དང་གཙུག་ལག་ཁང་དང་དེ་ག་རེ་ཡིན་པ་ནས་སོ་སོ་སོའི་མཚན་བྱང་དེ་མིང་དེ་གང་རེད་པ། འོ་དེ་ནང་བཞིན་གྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་སྒོའི་གོང་ལ་ཡང་ད་ལྟ་རྣམ་བཅུ་དབང་ལྡན་དང་རྣམ་བཅུ་དབང་ལྡན་གྱི་གཤམ་ལ་ཡང་ཨ་ནི་ད་ལྟ་གང་གི་མཆོག་གི་དང་པོའི་སངས་རྒྱས་མི་ཤེས་པ་དེ་རྡོ་རྗེ་འཛིན་པའི་ཡེ་ཤེས་སྐུ་མི་ཤེས་སོ་ཟེར། འོ་དེ་བྲིས་ནས། བཞག་པ་རེད། དེ་ནང་བཞིན་གྱི་ངག་དབང་ཀུན་དགའ་བསོད་ནམས། ད་ལྟ་ངག་དབང་ཀུན་དགའ་བསོད་ནམས་མཆོག་དེ་1597ལོ་ལ་འཁྲུངས་ནས་1659ལོ་ལ་དགོངས་པ་རྫོགས་པ་རེད་གསུངས་དང་གཅིག་དང་། ཨ་ནི་1660ལོ་ལ་དགོངས་པ་རྫོགས་པ་རེད་གསུངས་དང་། ད་གང་ལྟར་དགོངས་རྫོགས་དུས་ཚོད་ལོ་གཅིག་གི་ཁྱད་པར་འགྲོ་གི་རེད། འོ་དེ་འདྲའི་གི་དུས་ཚོད་ལོ་ཚིགས་དེ་རེད། ད་ངག་དབང་ཀུན་དགའ་བསོད་ནམས་དེ་ང་ཚོ་དཔལ་ས་སྐྱ་པའི་མཁས་པ་ཆེན་པོ་ཅིག་རེད། ད་ངག་དབང་ཀུན་དགའ་བསོད་ནམས་མཆོག་གིས་མཛད་པའི་དཔལ་དུས་ཀྱི་འཁོར་ལོའི་ད་ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་འབྱུང་བའི་ཚུལ་ལེགས་པར་བཤད་པ། ངོ་མཚར་དད་པའི་ཤིང་རྟ་ཟེར་དེའི་ནང་ལོགས་ནས། ངོ་མཚར་འདི་ལྟ་སྟེ་ཤིང་རྟ་འདི་ད་ལྟ་ཨ་མེས་ཞབས་ཀྱི་བཀའ་འབུམ་པོད་རྩ་བ་དེ་རེད། དེ་ནས་ད་ལྟ་འཕྲུལ་པ་དཔེ་རིང་བྱས་ཤོག་གྲངས་27གྱི་མདུན་ཤོག་ཡིག་འབྲུ་དྲུག་པ་དེའི་ནང་ལ་འདུག་དེའི་ནང་ལོགས་ལ། རྒྱལ་སྲས་ནཱ་ལེནྡྲ་པ་དེ་སྤྱི་ཡོངས་ང་ཚོ་དུས་རབས་བྱས་པ་ཡིན་ན་ཕལ་ཆེར་དུས་རབས་11པའི་ནང་ལོགས་ལ་བྱོན་པ་ཅིག་ཆགས་ཀྱི་ཡོད་རེད། ད་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་མཁན་པོ་བྱས་པ་ཡིན་ན་ད་མཁན་པོ་མ་ཕྱིས་དུས་ཕྱིས་ཀྱི་མཁན་པོ་མཁན་པོ་མཇུག་མའི་གྲས་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་དཔལ་ནཱ་ལེནྡྲ་དེ་ག་ས་རྒྱལ་སྲས་ནཱ་ལེནྡྲ་པ་དེ་ཨ་ནི་དགེ་བསྙེན་བོ་དྷིའི་སྲས། ཨ་ནི་ཐོག་མར་ཆུང་ཆུང་སྐབས་ནས་ཨ་ནི་སྐྱེས་སྟོབས་ཀྱི་མཁྱེན་རབ་དེ་རེད་ཅེས་རེད། ཨ་ནི་མཚན་ལ་ཡང་ཨ་ནི་བོ་དྷི་པ་ཏྲ་ཟེར་ཏེ་ཐོག་མར་མཚན་དེ་གསོལ་བ་རེད། ཨ་ནི་པཎྜི་ཏ་ཆེན་པོ་ད་ལྟ་འགྲན་ཟླ་དང་བྲལ་བ་དེ་འདྲ་ཅིག་ཆགས་ནས་ཨ་ནི་དཔལ་ག་རེ་ཟེར་རེད། ད་ལྟ་ང་ཚོ་དབུས་འགྱུར་འཆང་མ་ག་དྷའི་ཨ་ནི་དུས་ཞབས་པ་ཆེ་དང་དུས་ཞབས་པ་ཆུང་བ་གཉིས་ཡོད་པ་ནས་དུས་འཁོར་ཞབས་ཆེན་པོ་ལ་ཡང་གི་ཞབས་ལ་གཏུགས་ནས་ཨ་ནི་དུས་འཁོར་གསན། དུས་འཁོར་གསན་པའི་ཡོན་ལ་ཡང་ཨ་ནི་གསེར་གྱི་མཎྜལ་དེ་འདྲ་ཞིག་བསྐུལ་བ་ཨ་ནི་དགོངས་པ་བྱས། ཨ་ནི་བོད་ལ་ཡང་ད་ལྟ་གསེར་ས་ལས་མར་བརྐོས་པ་དེ་འདྲ་ཡོང་གི་ཡོད་རེད་ཟེར་ནས། འོ་དེ་འདྲ་ཞིག་གནས་ཚུལ་གསན་བྱས་ཨ་ནི་བོད་ལ་ཡང་གསེར་ སྲས་མཁར་བོད་ལ་ཚུར་ཕེབས། དེ་འདྲས་བྱས་ནས་ད་གང་ལྟར་བོད་ལ་ཕེབས་པའི་སྐབས་ལ་ང་ཚོ་སྟོད་ཀྱི་ད་ལྟ་མང་ཡུལ་སྐྱིད་གྲོང་ལ་ཕེབས་པ་དང་ཨ་ནི་སྐབས་དེ་དུས་བཟོ་གཏེར་པ་གཅིག་གིས་ཨ་ནི་སྦྱིན་བདག་བྱས་ནས་ཨ་ནི་གསེར་སྲང་གང་ཁོ་རང་ལ་ཡང་ཐོབ་པ་རེད། འོ་དེ་ནས་ཨ་ནི་དིང་རི་ལ་མར་ཕེབས་པའི་ཕེབས་ལམ་ལ་ཡང་ཨ་ནི་པཎྜི་ཏ་བོང་བུ་ལ་ཞོན་པ་ཅིག་དང་ཨ་ནི་ཕེབས་ལམ་ལ་ཡང་མཇལ་བ་རེད། འོ་དེ་འདྲ་མཇལ་བའི་སྐབས་ལ་ཨ་ནི་དེ་འདྲ་བྱས་ག་རེ་ཡིན་པ་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་བོད་དེ་ལོངས་སྤྱོད་ཀྱི་ཧ་ཅང་གི་དབུལ་བ་རེད། དེ་འདྲས་ཆགས་པ་ཡིན་ཙང་ཐོག་ནས་ཁོ་རང་གི་ཧ་ཅང་གི་ཐུགས་སྐྱོ་བའི་རྣམ་པ་དང་ལྷག་པར་དུ་རྒྱ་གར་ཕར་ལོག་ནས་ཨ་ནི་དུས་ཤེས་པ་ཆེན་པོ་ལ་ད་ལྟའི་གསེར་དེ་ཕུལ། དེ་འདྲས་གནང་ནས་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ད་ལྟ་ཆོས་སྐོར་ལ་སོགས་པ་དེ་ཚོ་ཧ་ཅང་གི་ག་ཚོད་རེད་གསན་བསམ་རྒྱ་ཆེན་པོ་གནང་ནས་ཨ་ནི་དུས་ཤེས་པ་ཆེན་པོའི་ཐུགས་མཉེས་པ་བྱུང་བ་རེད། དེ་ནས་ད་དཔལ་ནཱ་རོ་པ་དང་ཨ་ནི་ལྷན་ཅིག་ཏུ་ཨ་ནི་ད་ལྟ་དཔལ་དུས་ཀྱི་འཁོར་ལོའི་དབང་རྒྱུད་འགྲེལ་མན་ངག་དང་བཅས་པ་ཡོངས་རྫོགས་གསན། ཨ་ནི་དེ་གསན་པ་ཙམ་མ་ཟད་ཨ་ནི་ཐུགས་དམ་བཏང་ནས་ད་ལྟ་བསྒོམས་ནས་ཨ་ནི་སྐད་ཅིག་མ་ད་ལྟ་རྟགས་བཅུ་ཡོན་ཏན་བརྒྱད་ལ་སོགས་པ་དེ་ཚོ་ཚང་མ་མཐར་ཕྱིན་པའི་ཐོག་ནས་ཨ་ནི་དཀྱིལ་འཁོར་ཐམས་ཅད་བདེ་བས་གང་ཡག་ཨ་ནི་དངོས་གྲུབ་ད་ག་རང་ལ་ཡང་ཨ་ནི་དངོས་གྲུབ་ཐོབ་ཡག་ཨ་ནི་ཡབ་དང་ཡབ་ཀྱི་ད་ལྟ་ཆེན་མོ་ཨ་ཝ་དྷཱུ་ཏི་པ་ལའང་དེ་འདྲའི་ཡང་དུས་འཁོར་གྱི་ཆོས་རྒྱུད་དེ་འདྲ་གསན། འོ་དེ་འདྲའི་བྱས་ནས་གང་ལྟར་ཡབ་སྲས་གཉིས་ཀ་ལ་ཡང་ཅི་ལྟར་བཞེད་པ་མི་འདྲ་བ་དེ་འདྲའི་ཡོད་ས་རེད། ཡིན་པ་ཡིན་ནའི་ད་དཔལ་དུས་ཀྱི་འཁོར་ལོ་དེ་ང་ཚོ་མ་ག་དྷ་ནས་ཨ་ནི་འཛམ་གླིང་གི་ཕྱོགས་ཀུན་ལ་ཡང་འོ་དེ་འདྲ་གི་དར་ཡག་ལ་ཨ་ནི་དགོངས་བྱས་ད་ལྟ་མ་ག་དྷའི་རྒྱལ་པོ་ཨ་ནི་ཤིང་རྟ་ཅན་རཱ་མ་པཱ་ལ་ཟེར་དེ་རྒྱ་གར་གྱི་དབུས་ཀྱི་རྡོ་རྗེ་གདན་ཕྱོགས་ལ་རྒྱལ་པོ་རྒྱལ་སྲིད་བསྐྱངས་པའི་སྐབས་ལ་ཨ་ནི་ང་ཚོ་བན་དེ་བས་ད་ལྟ་ཨུ་དནྟ་པུ་རིའི་གཙུག་ལག་ཁང་འཛིན་པའི་དུས་ལ་ཡང་ཨ་ནི་ཤྲཱི་ནཱ་ལེནྡྲ་གཙུག་ལག་ཁང་ལ་ཡང་ཕེབས། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སྒོའི་གོང་ལ་ད་ཅི་གོང་ལ་ཞུས་པའི་རྣམ་ཐར་དེ་རེད། ཨ་ནི་རྣམ་བཅུ་དབང་ལྡན་གྱི་ཡི་གེ་དེ་རྣམ་བཅུ་དབང་ལྡན་གྱི་ཡི་གེ་དེའི་འོག་ལ་ཡང་ད་རྣམ་བཅུ་དབང་ལྡན་ཡི་གེ་དེ་ང་ཚོ་དུས་རྒྱུན་ཧང་སྐྱོང་མ་དང་འོ་རེ་ཡ་ཟེར་དེ་རེད་བ། རྣམ་པ་བཅུ་དེ་འོ་དེའི་རྟགས་དང་ད་རྣམ་བཅུ་དབང་ལྡན་དེ་དུས་རྒྱུན་ང་ཚོ་དུས་འཁོར་གྱི་ལས་རྟགས་འདྲ་བོ་དེ། ཐམ་ཀ་འདྲ་བོ་དེ་རེད་གསུང་གི་ཡོད་རེད་བ། འོ་ད་དེའི་གཤམ་ལ་ཡང་ཨ་ནི་ད་ལྟ་དུས་འཁོར་གྱི་ཚིག་གང་གིས་མཆོག་གི་དང་པོའི་སངས་རྒྱས་མི་ཤེས་པ་དེས་དུས་ཀྱི་འཁོར་ལོ་མི་ཤེས་སོ། གང་གིས་དུས་ཀྱི་འཁོར་ལོ་མི་ཤེས་པ་དེས་མཚན་ཡང་དག་པར་བརྗོད་པ་མི་ཤེས་སོ། གང་གིས་མཚན་ཡང་དག་པར་བརྗོད་པ་མི་ཤེས་པ་དེས་རྡོ་རྗེ་འཛིན་པའི་ཡེ་ཤེས་ཀྱི་སྐུ་མི་ཤེས་སོ། གང་གིས་རྡོ་རྗེ་འཛིན་པའི་ཡེ་ཤེས་ཀྱི་སྐུ་མི་ཤེས་པ་དེས་སྔགས་ཀྱི་ཐེག་པ་མི་ཤེས་སོ། གང་གིས་སྔགས་ཀྱི་ཐེག་པ་མི་ཤེས་པ་དེ་ཐམས་ཅད་ཀྱིས་ནི་ཨ་ནི་འཁོར་བ་པ་སྟེ་བཅོམ་ལྡན་འདས་རྡོ་རྗེ་འཛིན་པའི་ལམ་དང་བྲལ་བའོ། དེ་ལྟ་བས་ན་ཨ་ནི་མཆོག་གི་དང་པོའི་སངས་རྒྱས་ནི་བླ་མ་དམ་པ་རྣམས་ཀྱིས་བསྟེན་པར་བྱ་ཞིང་ཐར་པ་དོན་དུ་གཉེར་བའི་སློབ་མ་དམ་པ་རྣམས་ཀྱིས་མཉན་པར་བྱའོ། འོ་ཚིགས་བཅད་དེ་རྣམ་བཅུ་དབང་ལྡན་གྱི་གཤམ་དེ་ལ་ཡང་བྲིས་ཡོད་རེད། ད་ང་ཚོ་སྒོ་བྱང་གི་ཚུལ་ལ་ཡང་ཡི་གེ་དེ་འདྲའི་སྒོ་བྱང་འོག་ལ་ཡང་བྲིས་ཡི་གེ་འདི་ང་ཚོ་ད་ལྟ་འདུས་པའི་རྒྱུད་ཀྱི་རྒྱལ་པོ་དཔལ་དུས་ཀྱི་འཁོར་ལོའི་འགྲེལ་བཤད་རྩ་བའི་རྒྱུད་ཀྱི་རྗེས་སུ་ཞུགས་པ་112་པ་དྲི་མ་མེད་པའི་འོད་ཟེར་དེ་རེད། འདི་རྒྱལ་བའི་བཀའ་འགྱུར་ད་ལྟ་བཀའ་འགྱུར་ནང་ལས་བཀའ་འགྱུར་དཔེ་བསྡུར་མའི་ཨ་ནི་རྒྱུད་བྱས་རྒྱུད་ནང་ལས་པོད་ཐ་པ་དེ་རེད། དེབ་བྱས་པ་ཡིན་ན་དེབ་ཕྲེང་དྲུག་པ་དེ་རེད། དེའི་ཤོག་གྲངས་ཨ་ནི་362་ནང་ལོགས་ལ་འོ་བཀའ་འགྱུར་ནང་ལ་ཚིག་ཡོད་པ་འདི་ཨ་ནི་རྒྱལ་སྲས་ནཱ་ལེནྡྲ་པའི་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ཨ་ནི་རྒྱལ་སྒོའི་འོ་ད་ནི་རྣམ་བཅུ་དབང་ལྡན་འོག་ལ་ཡི་གེ་འདི་བྲིས་པ་རེད། འོ་འདི་བྲིས་པའི་དེ་རྐྱེན་ཟེར་མི་འདུག་བྲིས་པ་ཡིན་ཙང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སྐབས་དེ་དུས་བཞུགས་པའི་པཎྜི་ཏ་500་ཙམ་ཞིག་བཞུགས་ཡོད་ས་རེད། ཁོང་ཚོ་ཨ་ནི་དེ་ཚོ་ག་ལ་ཐུགས་ཡིད་མ་རངས་པ་ཨ་ནི་རྒྱལ་སྲས་ནཱ་ལེནྡྲ་པ་ཡང་སྐབས་དེ་དུས་རྩོད་པ་རྩོད་པ་རེད། ཨ་ནི་དེ་འདྲ་ཡིན་དུས་ད་ཆོས་ཀྱི་རང་བཞིན་དེ་ང་ཚོ་ཟབ་ཅིང་རྒྱ་ཆེ་བ་འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་འདྲ་གི་ཐོག་ནས་ཨ་ནི་པཎྜི་ཏ་ཚོ་དཔལ་རྒྱལ་སྲས་ནཱ་ལེནྡྲ་པའི་ཕར་ཟེར་བའི་ཐོག་ནས་ཚར་བཅད་པ་རེད། ཚར་བཅད་པའི་རྗེས་ལ་ཨ་ནི་པཎྜི་ཏ་500་དེ་ཚོས་ཨ་ནི་རྒྱལ་སྲས་ནཱ་ལེནྡྲ་པ་ཨ་ནི་སྤྱི་བོ་ལ་ཡང་བཀུར་བྱས་པ་དང་ཞབས་ལ་བཏུད་ནས་ཨ་ནི་པཎྜི་ཏ་500་དེ་ཚོས་རྒྱལ་སྲས་ནཱ་ལེནྡྲ་པའི་སློབ་མ་གྱུར་པ་རེད། འོ་ད་དེ་ཚོའི་ནང་ལོགས་ནས་ཨ་ནི་ད་ཡོངས་གྲགས་ང་ཚོ་སྙན་གྲགས་ཅན་དེ་སློབ་དཔོན་ཨ་བྷ་ཡ་ཀ་ར་གུཔྟ་རེད། ཨ་ནི་རྩ་མི་པཎྜི་ཏ་ང་ཚོ་བོད་ཀྱི་ད་ཅི་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་མཁན་པོ་ནང་གི་རྩ་མི་པཎྜི་ཏ་རེད། དེ་ནས་ཨ་བྷི་ཡུག་ཏ། དེ་ནང་བཞིན་མ་ཛུ་ཀི་ཏི། ཁ་ཆེ་ཟླ་བ་མགོན་པོ། ཨ་ནི་པཎྜི་ཏ་རི་བོ་པ་དང་ཨ་ནི་ཨ་ཙ་ལ་ཀ་པ་དང་དེ་ནང་བཞིན་གྱི་དཱ་ན་ཤི་ལ། ཨ་ནི་པུ་ན་ཆེན་པོ། ཨ་ནི་ཁ་ཆེ་ག་མི་ར། ཨ་ནི་ཤཱནྟ་གུཔྟ། ཨ་ནི་གུ་ན་རཀྵི་ཏ་ལ་སོགས་པ་དེ་འདྲས་ཀྱི་ད་སློབ་མ་ཡི་ཧ་ཅང་གི་མཁས་པ་དེ་འདྲས་མང་པོ་བྱོན་ཡོད་རེད། དེ་ནང་བཞིན་གྱི་རྒྱལ་རིགས་དང་ད་རྗེ་བོའི་རིགས་དང་ཨ་ནི་ཚོང་པ་ལ་སོགས་པ་དེ་ཚོ་ཡང་ཧ་ཅང་གི་རྒྱལ་སྲས་ནཱ་ལེནྡྲ་པ་ལ་ཡང་དད་པ་དང་ཨ་ནི་ཁོ་རང་གིས་བྲིས་པའི་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སྒོའི་སྒང་ལ་བྲིས་པའི་ད་ལྟ་རྣམ་བཅུ་དབང་ལྡན་དང་ཨ་ནི་དེ་བར་ཡོད་པའི་ད་ལྟ་བཀའ་འགྱུར་གྱི་འོ་ཚིགས་སུ་བཅད་པ་དེ་ཚོ་ཨ་ནི་བྲིས་ནས་ཨ་ནི་བག་ཆགས་བཞག་ལ་སོགས་པ་དེ་འདྲས་ཀྱི་ཁ་སང་ཕྱོགས་མང་པོ་ལ་ཡང་སྤེལ་ཡ་ལ་སོགས་པ་དེ་འདྲས་བྱས་ནས་ཨ་ནི་དར་ཁྱབ་ཆེན་པོ་བྱུང་བ་རེད། དེ་འདྲ་ཡིན་དུས་ཨ་ནི་རྒྱལ་སྲས་ནཱ་ལེནྡྲ་པ་དེ་དཔལ་ནཱ་ལེནྡྲ་ལ་ཡང་བཞུགས་རྒྱུན་རིང་པོ་བཞུགས་པ་ཡིན་ཙང་ཨ་ནི་ཇོ་བོ་ནཱ་ལེནྡྲ་པའམ་ཡང་ན་རྒྱལ་སྲས་ནཱ་ལེནྡྲ་པ་ད་ག་ཚོད་རྒྱལ་པོའི་རིགས་དེ་རྒྱལ་རིགས་ཡིན་པ་ཡིན་ཙང་རྒྱལ་སྲས་བྱས། ཨ་ནཱ་ལེནྡྲར་རྒྱུན་རིང་པོ་བཞུགས་པ་དང་ནཱ་ལེནྡྲ་ལ་ཡང་ད་དུས་འཁོར་གྱི་ལྷ་ཁང་བཞེངས་པ་དང་དུས་འཁོར་གྱི་ དབང་ལུང་མན་ངག་རྒྱུན་གསན་པ་དང་སྤེལ་བ་དང་ད་ཐོག་མ་སྐྱེས་བུ་དམ་པ་མང་པོ་བྱུང་བ། ཨ་ནི་ལྷག་པར་དུ་དཔལ་དེ་འདྲའི་ཐོག་ནས་ཨ་ནི་ཇོ་བོ་ནཱ་ལེནྡྲ་བའམ་རྒྱལ་སྲས་ནཱ་ལེནྡྲ་བ་ཟེར་བའི་མཚན་དེ་ཐོབ་པ་རེད། དེ་འདྲ་ཡིན་དུས་ཨ་ནི་སྐབས་དེ་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་དུས་འཁོར་གྱི་ལྷ་ཁང་ཡང་བཞེངས། ཨ་ནི་དུས་ཞབས་པ་ཆེན་པོ་དང་ད་ཡོན་ཏན་མཉམ་པ་འདྲ་པོ་ཅིག་ཆགས་པ་རེད། འོ་དེ་འདྲའི་བྱས་ནས་རྒྱ་གར་ཤར་དང་ནུབ་ལ་སོགས་པ་ད་ཕྱོགས་ཀུན་ལ་ཡང་ཨ་ནི་དུས་ཞབས་པ་ཆུང་བ་ཟེར་གི་ཁོ་མཚན་སྙན་གྲགས་དེ་ཐོབ་པ་རེད། ད་ང་ཚོ་རྒྱལ་སྲས་ནཱ་ལེནྡྲ་བ་དང་དུས་ཞབས་ཆུང་བ་འདི་དོན་གཅིག་མིང་གི་རྣམ་གྲངས་ལ་ཡང་མཚན་གྱི་རྣམ་གྲངས་དོན་གཅིག་ངོས་ནང་དང་ངོས་འཛིན་ནང་ལ་གཅིག་འདུག་བ། འོ་དེ་འདྲའི་ཡིན་དུས་ད་གང་ལྟར་རྣམ་བཅུ་དབང་ལྡན་དང་ཨ་ནི་ཚུགས་སུ་བཅད་པ་འདི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་སྒོ་བྱང་ལྟ་བུ་དེ་འདྲའི་ཅིག་ཡིན་ས་རེད། ལྷག་པར་དུ་དཔལ་ནཱ་ལེནྡྲ་ལ་ཡང་ཨ་ནི་རྒྱལ་སྲས་ནཱ་ལེནྡྲ་བའི་དུས་འཁོར་གྱི་ལྷ་ཁང་བཞེངས་པ་དང་ཨ་ནི་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་ཐོག་ལ་དམིགས་བསལ་གྱི་ཨ་ནི་མཁས་པ་དང་གྲུབ་པ་པཎྜི་ཏ་དེ་འདྲ་མང་པོ་ཕྱིན་པའི་ལོ་རྒྱུས་འདི་ད་དམིགས་བསལ་གྱི་ཡང་ལོ་རྒྱུས་འདྲ་པོ་གཅིག་རེད། སྤྱི་ཡོངས་ཀྱི་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་མཁན་པོའི་ཐུགས་འགན་བཞེས་པའི་ནང་ནས་མཛད་པ་འཕྲིན་ལས་རྒྱས་པ་ཟེར་ན་མི་འདུག་ཐུན་མོང་མེད་པ་གཅིག་རེད། ཡང་དུས་འཁོར་དང་འབྲེལ་བའི་ཐོག་ནས། དེ་ནང་བཞིན་ད་ང་ཚོ་ཡང་འབྲི་གུང་ད་ལྟ་རིག་འཛིན་ཆོས་ཀྱི་གྲགས་པས་མཛད་པའི་རྒྱུད་ཀྱི་དཔལ་འཁོར་ལོ་སྡོམ་པའི་ད་ལྟ་ཆོས་ཀྱི་བྱུང་ཚུལ་རྡོ་རྗེ་འཛིན་པའི་དགའ་སྟོན་གསུངས་ཡ་དེའི་ནང་ལོགས་ལ་ཆ་བཞག་པ་ཡིན་ན། ད་འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པ་དེ་1595་ལོ་ལ་འཁྲུངས་ནས་1659་ལོ་ལ་དགོངས་པ་རྫོགས་པ་རེད། ད་ཁོ་རང་མཛད་པའི་ད་ལྟ་ཁ་སོར་བདེ་མཆོག་གི་ཆོས་འབྱུང་རྡོ་རྗེ་འཛིན་པའི་དགའ་སྟོན་གསུངས་ཡ་དེ་རེད། ད་རྡོ་རྗེ་འཛིན་པའི་དགའ་སྟོན་དེ་ཁ་སོར་ང་ཚོ་སྤྱི་ཡོངས་ཆོས་ཀྱི་བློ་གྲོས་ཀྱི་བཀའ་འབུམ་ཐར་པ་དེ་རེད། ཆོས་ཚན་22་པའི་ད་ལྟ་འཁྲུལ་པ་དཔེ་རིང་བྱས་ཤོག་གྲངས་དང་པོའི། འོ་ཤོག་གྲངས་དང་པོའི་རྒྱབ་ལོགས་ནས་མར་གསལ་བ་དེ་རེད། ད་ཁོ་རང་གིས་གསུང་ཡས་དེ་རེད། ད་མུ་སྟེགས་ཀྱི་སྟོན་པ་མང་པོ་ཨ་ནི་ཚར་བཅད་པ་ཡིན་ཙང་མཚན་ལ་ཡང་ཨ་ནི་འཇིགས་མེད་གྲགས་པ་ཟེར་གསུངས་པ་རེད། ད་དུས་ཞབས་པ་རྒྱལ་སྲས་ནཱ་ལེནྡྲ་བ་ཇོ་བོ་ནཱ་ལེནྡྲ་བ་ཨ་ནི་མུ་སྟེགས་པའི་སྟོན་པ་མང་པོ་ཚར་བཅད་པ་ཡིན་ཙང་དེའི་ཐོག་ནས་ཡང་དམིགས་བསལ་གྱི་མཚན་གྱི་ད་ཆེ་བསྟོད་ཀྱི་མཚན་གསོལ་བ་དེ་ལ་ཡང་ཨ་ནི་འཇིགས་མེད་གྲགས་པ་འཇིགས་པ་མེད་པ་ད་ཕྱི་རོལ་པའི་མཁས་པ་དེ་ཚོ་ལ་འཇིགས་མེད་གྲགས་པ་ཟེར་གྱི་མཚན་དེ་འདྲའི་ཐོགས་ཡང་བྱུང་བ་རེད། ཨ་ནི་ནཱ་ལེནྡྲ་བའི་ད་ལྟ་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་མཁན་པོ་གནང་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་བསྐྱངས་པ་ཡིན་ཙང་ཨ་ནི་དེའི་རྗེས་ནས་རྒྱལ་སྲས་ནཱ་ལེནྡྲ་བ་ཟེར་མཚན་གསོལ་གྱི་ཡོད་རེད། འོ་དེ་གསུངས་བཞག་དེ་ནང་བཞིན་གྱི་ང་ཚོ་དུས་ཕྱིས་ཀྱི་ད་ཉེ་རབས་ཀྱི་མཁས་པ་མཁས་བཙུན་བཟང་པོ་ལགས་ཀྱིས་བརྩམས་པའི་རྒྱ་གར་པཎ་གྲུབ་མང་པོའི་རྣམ་པར་ཐར་པ་ངོ་མཚར་པདྨའི་འཛུམ་ཞལ་གསར་དུ་བཞད་པ་གསུངས་ཡས་དེ་རེད། ད་འདི་ང་ཚོ་ད་ལྟ་པར་མའི་དབང་དུ་བྱས་པ་ཡིན་ན། བོད་ཀྱི་དཔེ་མཛོད་ཁང་ནས་1990་ཐམ་པའི་ལོ་ལ་པར་སྐྲུན་བྱས་པའི་ཤོག་གྲངས་829འི་ནང་ལོགས་ལ་དེ་འདྲའི་གསལ་བཞག་རྒྱལ་སྲས་ནཱ་ལེནྡྲ་བ་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་མཁན་པོ་གནང་བའི་སྐུ་དུས་ཆ་བཞག་པ་ཡིན་ན་ནཱ་ལེནྡྲའི་ཨ་ནི་ནོར་བུ་བ་ད་ཅི་ང་ཚོ་མཁས་པ་དགུ་ཕྲུགས་ཀྱི་ནང་ནས་ད་ནོར་བུ་གསུང་མཁན་གྱི་པཎྜི་ཏ་རཏྣ་ཨ་ཀ་ར་ཤཱནྟི་ཨ་ནི་སྐུ་གྲོངས་པ་རེད། སྐུ་གྲོངས་པ་དེའི་ཚབ་ལ་ཨ་ནི་རྒྱལ་སྲས་ནཱ་ལེནྡྲ་བས་ཨ་ནི་དབང་བསྐུར་བའི་ད་པཎྜི་ཏ་500འི་ནང་ལོགས་ནས་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་མཁན་པོར་འོས་པ་དེ་འདྲས་སུ་གཅིག་མ་རྙེད་པ་རེད། དེ་འདྲས་མ་རྙེད་པའི་སྐབས་ལ་ཨ་ནི་རྒྱལ་སྲས་ནཱ་ལེནྡྲ་བ་ད་ག་ས་ནཱ་ལེནྡྲ་བས་ད་ནི་པཎྜི་ཏ་ཚོ་གྲོས་བྱས་ནས་ཨ་ནི་རྒྱལ་སྲས་ནཱ་ལེནྡྲ་བ་དེ་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་མཁན་པོ་ལ་ཡང་དབང་བསྐུར་བ་རེད། དེ་ནས་བྱས་པ་ཅིག་ཨ་ནི་རྒྱལ་པོའི་ཁྲི་དབུས་སུ་བྱས་པ་དང་ཨ་ནི་ནང་པ་སངས་རྒྱས་པའི་ཁྲི་གཡས་སུ་བྱས་པ། ཕྱི་རོལ་མུ་སྟེགས་པའི་ཁྲི་དེ་གཡོན་དུ་བྱས་ནས་ཨ་ནི་ཕྱི་རོལ་པ་དང་ནང་པ་གཉིས་ཨ་ནི་བསྟན་པ་རྒྱན་ལ་བཙུགས་བྱས་ཨ་ནི་རྩོད་པ་རྩོད་པ་རེད། དེ་འདྲའི་རྩོད་པ་རྩོད་པ་ཡིན་ཙང་ཨ་ནི་རྒྱལ་སྲས་ནཱ་ལེནྡྲ་བས་མུ་སྟེགས་པ་དེ་གྱད་ཚར་བཅད། འོ་དེ་འདྲ་བྱས་ནས་ཨ་ནི་སངས་རྒྱས་པའི་བསྟན་པ་བསྐྱངས་པ་ཡིན་ཙང་ཨ་ནི་དགེ་སློང་འཇིགས་མེད་གྲགས་པ་ཟེར་གྱི་མཚན་དེ་དེ་འདྲ་གསོལ་བ་རེད། འོ་དེ་བྱུང་ཤག་ད་ག་ད་ནཱ་ལེནྡྲའི་མཁན་པོའི་ཐུགས་འགན་བཞེས་པའི་སྐབས་ཀྱི་མཛད་པ་དེ་རེད། འོ་ལགས་སོ། ད་དེ་ཡན་ཆད་དེ་ང་ལ་ས་བཅད་མ་གཏོང་ཙམ་ནས་ཉི་མ་གཉིས་པའི་སློབ་ཚན་གྱི་ཚུལ་རབ་བྱས་ནས། ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་མཁན་པོ་བསྐོ་བཞག་གནང་སྲོལ་ག་འདྲ་ཡོད་མེད། ཨ་ནི་མཁན་པོའི་མཁན་རབས་ག་ཚོད་བྱུང་ཡོད་མེད་སྡེ་ཚན་རབ་གཅིག་དེ་ནས་སྡེ་ཚན་གཉིས་པ་དེ་ལ་ཡང་དཔལ་ནཱ་ལེནྡྲ་གཙུག་ལག་ཁང་དང་ཨ་ནི་རྒྱལ་སྲས་ནཱ་ལེནྡྲ་བའི་མཛད་པ་རྣམ་ཐར་དང་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཡང་དམིགས་བསལ་འབྲེལ་བ་ག་རེ་ཡོད་མེད་དེའི་ས་བཅད་གཉིས་དེ་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ། ཁོས་ཀྱང་དེང་སང་ད་ས་ཆ་ཐག་རིང་པོ་ཅིག་ལ་ཨ་ནི་ཕྱོགས་བསྐྱོད་གང་ལ་ཡོད་ཡང་། དུས་ཚོད་རྒྱུན་རིང་པོ་ཅིག་ཞུ་བདེ་པོ་ཅིག་མི་འདུག་ཨ་ནི་ས་བཅད་མ་གཏོང་ཙམ་ཅིག་མདོར་བསྡུས་མདོར་བསྡུས་ཞུས་ཡིན། མདང་དགོང་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། ཨ་ནི་སང་ཉིན་དགོང་དག